ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་ང་རང་ཚོ་དྲ་གྲོགས་མང་པོ་ཅིག་རེ་བ་ལྟར་དེ་རིང་ཡང་ལྷན་རྒྱས་ཚོ་ལ་ཡང་ལེགས་སྨོན་སྟབས་བདེ་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ལ། བཟོ་སྟངས་སྟབས་བདེ་ལ་ཡང་ཞལ་ལ་མཆོད་དུས་ཞིམ་པོ་ཞེ་པོ་ཡོད་ལ། ད་ང་རང་ཚོ་སྔ་རྒྱུན་བཞིན་སྔོན་ལ་ཡང་ལེགས་སྨོན་དེ་ལ་ཡིན་ན་བཞེས་ཐུག་དེ་སྔོན་ལ་བཙོ་གནང་རྗེས་ལ། བཞེས་ཐུག་དེ་ཡིན་པ་ན་ང་རང་ཚོ་རློན་པ་དེ་ཡོད་ད་ཡང་ག་ཅིན་གས་ཞིམ་པ་འདུག་ལ། ཨ་ནི་རློན་པ་དེ་མེད་ན་ལས་སྐམ་པོ་དེ་ཡིན་པ་ན་རིལ་རིལ་དེ་བཟོ་གནང་རྗེས་ལ། རློན་པ་དེ་ཡིན་ན་ང་རང་ཚོ་རིལ་རིལ་དེ་ཕར་ཤོས་དེ་གི་སྟག་རྩ་དེ་བཟོ་གནང་ད་ཨ་ནི་སྦོམ་ལྷོད་འཚམ་པོ་བྱས་ཡག་པོ་ཅིག་འདུག་ལ། ད་དེ་ང་རང་ཚོ་ཆུ་དེ་ཡར་ཁོལ་དང་བླུགས་རྗེས་ལ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་རྗེས་ཏོག་སྐོར་ར་བརྒྱབ་པ་དང་ལམ་སང་ཆུ་གྲང་མོའི་བར་རུ་ཕུ་བཏང་གནང་རྗེས་དེ་ནས་ཆུ་དེ་ཕར་གཟར་གནང་། དེ་ནས་ང་རང་ཚོ་རང་འཇགས་ཆུ་གྲང་མོའི་ནང་ལ་ཡ་ལེགས་སྨོན་དེ་ཆུ་བཤལ་ཡག་པོ་ཅིག་བཏང་གནང་རྗེས། དེ་ནས་ང་རང་ཚོ་ལེགས་སྨོན་དེ་ཆུ་ཚགས་ནང་འཐེན་རྗེས་ཆུ་དེ་ཡག་པོ་ཅིག་ཕར་གཟར་བཅུག་གནང་། དུས་ཤུགས་ལ་ཡང་ང་རང་ཚོ་ལེགས་སྨོན་ནང་ལ་ཨ་ནི་ཧུང་ལོ་བུ་དང་ཧོང་ཀོ་སོགས་འདྲ་ཡོད་ན་ཏིག་ཙམ་ཅིག་བླུགས་དང་ཞིམ་པོ་ཅིག་འདུག་ལ། ཧུང་ལོ་བུ་དེ་ཡིན་པས་ན་པགས་པ་བཤུས་རྗེས་ཨ་ནི་ཧུང་ལོ་བུ་དང་ཧོང་ཀོ་གཉིས་ཀ་ལག་པ་སྒང་ལ་ཡང་འདྲ་སིལ་སིལ་འདྲ་བཏང་གནང་དང་ཞིམ་པོ་ཅིག་འདུག་ལྷན་རྒྱས་ཚོ་རང་ཡང་ང་རང་ཚོ་ཚལ་ཐོག་གི་གཏུབ་པའི་ནས་སིལ་སིལ་ཡག་པོ་འདྲ་གཏུབ་པ་གནང་དང་། དེ་ནས་ངས་དེ་རིང་དེ་སྒོག་པ་རྐང་གཉིས་ཅིག་མར་བཙབས་པ་ཡིན། ལྷན་རྒྱས་ཚོ་རང་ཡང་སྒོག་པ་ཆུ་མེད་ནས་མ་སྐྱོན་ནས་འགྲིག་རེད་ལ། ཡང་སྒོག་པ་བླུགས་དང་ད་ལྟ་ཅིག་གི་བྲོ་བ་བྱས་ཡོད་རེད་པ། དེ་ནས་དེ་བཙོང་ངོ་སིལ་སིལ་འདྲ་ཏིག་ཙམ་ཅིག་གཏུབ་པ་ཡིན་ལ། དུས་ཤུགས་ལ་ཡང་ང་རང་ཚོ་བཞེས་ཐུག་དེ་ཆུ་དེ་གས་ཡག་པོ་ཅིག་ཕར་གཟར་ཚར་འདུག་ག་ད་དེའི་ཁ་ལ་ཡང་སྣུམ་བཙག་བཙག་བྱས་ཀྱོ་ཏིག་ཙམ་ཅིག་བླུགས་གནང་རྗེས་ཁོའི་ཚོས་ཡར་སིག་སིག་ཡག་པོ་ཅིག་ཕར་བཏང་གནང་དང་། ཨ་ནི་བཞེས་ཐུག་ཆ་ཚང་ལ་ཡང་སྣུམ་ཁ་བ་གནང་དང་། ཨ་ནི་བཞེས་ཐུག་ཕར་ཚུར་མ་བཅབ་དང་འདྲ་ལ་ཡང་ཡག་པོ་ཕན་ཐོགས་ཡོད་རེད་ལ། ད་དེ་ནས་ང་རང་ཚོ་ལེགས་སྨོན་ཁ་ལ་བླུགས་ཡག་གི་ཧྭ་ཤ་མི་ད་ལྟ་ཅིག་བརྔོ་གི་ཡིན་ད་ལ། ཨ་ནི་སྣུམ་འདི་ང་རང་ཚོ་80%ཙམ་ཅིག་ཡར་ཚ་པོ་ཆགས་པ་དང་། དེ་ནས་ཧྭ་ཤ་མི་འདི་མར་བླུགས་ན་100%ཚ་པོ་ཆགས་རུ་བཅུག་མ་རེད་ལ། དེ་ནས་མེ་འབྲིང་ཙམ་ཅིག་གི་བར་ཐག་མ་ཆད་པ་འདྲ་སེ་དཀྲུག་དཀྲུག་བཏང་གི་བཏང་གི་གནང་དང་། ང་རང་ཚོ་ཧྭ་ཤ་མི་གི་ཚོས་གཞི་འདི་དམར་ཁོག་ཙམ་བྱས། ཨ་ནི་ཁ་དེ་གས་ཡོས་ནང་བཞིན་བྱས་བྱས་ཕར་བཞག་པའི་བཟོ་བྱེད་དུས་ཡར་འཐེན་གནང་དང་འགྲིག་གི་རེད་ལ། དེ་འདྲ་སེ་བརྔོས་གནང་དང་ཚིག་རིས་མ་ཐེབས་བྱས་ཡག་པོ་ཅིག་འདུག་ལ། ད་དེ་ནས་ང་རང་ཚོ་ཨ་ནི་ལེགས་སྨོན་དེ་ཡིན་པ་ན་སོ་སོ་ཞལ་དཀར་ནང་རུ་སུ་སྐྱེས་ནས་འདྲ། མི་མང་ཙམ་འདྲ་ཡོད་ན་ཡང་དུང་པན་དུང་ཕྲུག་སོགས་འདྲ་ནང་བཟོས་ནས་ལས་ཡག་པོ་ཅིག་འདུག་ལ། སྡེབ་གཅིག་ལ་ཡ་སྨན་སྣ་སྙོམས་པོ་བྱུང་། ད་དེའི་ཁ་ལ་ཡ་ང་རང་ཚོ་བཙོང་དང་སྒོག་པ་བཙབ་རྒྱུ་དེ་བྱས། དེ་ནས་ཚྭ་དེ་ཏག་ཏག་བྱས་པ་ཨེ་མ་དུ་དུ་ལས་ཙ་ཅི་བྱས་ཅི་ཅིན་ལས་ཙ་ཅི། དེ་ནས་ལྗང་ཡུ་ཁ་ལག་དེ་ནས་དེ་རིང་ངས་དེ་ཡིན་ན་ཕོན་ཆེ་ཙ་ཡོད་ཙང་མང་ཙ་བླུགས་པ་ཡིན། དེ་ནས་ལྗང་ཡུ་ཁ་ག་ར་དེ་ནས་ཏིག་ཙ་ཅི་བྱས་ཚུར་ལས་ཙ་ཅི་བླུགས་པ་ཡིན་ལ། ད་དེ་ནས་ང་རང་ཚོ་ཧྭ་ཤ་མི་བརྔོས་བཞག་རྒྱུ་དེ་ནས་སྤར་གང་ཐོག་ཙ་ཅིག་བླུགས་པ་ཡིན་ལ། ལྷན་རྒྱས་ཚོ་ར་ད་སོ་སོའི་ནང་རུ་སོང་ཙང་ཨ་ནི་སོ་སོ་ག་ཚོད་ཆུ་ཉིན་འདོད་ནས་བླུགས་ཆོག་གི་རེད་པ། ད་དེ་ནས་སི་པན་སྣུམ་ལ་བརྔོས་རྒྱུ་ཡོད་པས་ན་ད་ལྟ་ཅིག་བླུགས་ན། ད་ཏུག་སེ་བྱས་བྱས་དཀྲུག་དཀྲུག་བཏང་གནང་བྱས། དེ་ནས་ང་རང་ཚོ་ཨ་ནི་ཧུང་ལོ་བུ་དང་ཧོང་ཀོ་མཆོད་མཁན་ཡིན་པས་ན་དེ་འདྲས་སེ་ཧོང་ཀོ་དང་ཧུང་ལོ་བུ་དེ་བསྐྱོན་པ་ན། དེ་ནས་ཤང་ཡོ་སྣུམ་དྲི་མ་ཞིམ་པོ་དེ་ད་ལྟ་ཅིག་བླུགས་པས་དེའི་བརྙན་ཐུང་མཐོང་ཡག་མི་འདུག་ལ། ད་དེ་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་གནང་དང་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི་ལྷན་རྒྱས་ཚོ། ཏུག་སེ་བྱས་མི་མང་ཙམ་འདྲ་ཡོད་པས་ན་དུང་པན་དང་དེ་འདྲ་ཆེ་ཙམ་ནང་རུ་བཟོས་གནང་དང་སྨན་སྣ་རྒྱག་ཐེངས་གཅིག་ལ་བྱས་ཤོག་ནི་ཤོག་ཆད་འདུག་ལྷན་རྒྱས་ཚོ། སོ་སོའི་ཕོར་པའི་ནང་རུ་ཡ་མཆོད་ཐུབ་ཚུལ་ཐུབ་ཚུལ་ཏིག་ཙ་ཏིག་ཙ་བླུགས་གནང་དང་ཡག་པོ་ཅིག་འདུག་ལྷན་རྒྱས་ཚོ། ཨ་ནི་ད་དེ་རིང་ངས་དེ་ཞོ་ཁྲག་ཅིག་མཉམ་པོ་བཀྲ་ཡོད་དེ། ད་ལྷན་རྒྱས་ཚོ་མང་ཆེ་གི་ཞོ་ཁྲག་དེ་ནི་བཀྲ་ཤེས་ཀྱི་རེད་པ་ལ། ཞོ་ཁྲག་བཀྲ་སྟངས་དེ་ཡང་བརྙན་ཐུང་པར་རྒྱབ་མེད་ལ་ཤེས་མ་གཏོགས་བརྙན་ཐུང་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི། འདུག་སེ་བྱས་བྱས་དེ་རིང་ང་རང་ཚོ་ལེགས་སྨོན་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཨ་ནི་ཞུ་དན་བྱ་གོ་ལ། བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་གནམ་གཤིས་ཚ་བ་ཞེ་པོ་ཅིག་འདུག་ལ། ལྷན་རྒྱས་ཚོ་ལ་ཡ་ལེགས་སྨོན་ཅིག་བཟོས་པའི་ཞོར་ལ་ཡིན་ན་དེའི་བཟོ་སྟངས་སྟབས་བདེ་དེ་མཉམ་སྤྱོད་ཞུ་གི་ཡིན་ལ། ད་ང་རང་ཚོ་ལེགས་སྨོན་དེ་ཡིན་པ་ན་བཞེས་ཐུག་རློན་པ་དེ་འདྲ་ཡོད་ན་ནི་ཨ་ནི་ཕར་ཤོས་དེ་ཉོ་ནས་རེད། དེའི་སྟག་རྩ་དེ་ཉོ་ནས་ལས་གཅིག་པ་ཙམ་རེད། ལྷན་རྒྱས་ཚོ་ར་གཙོ་བོ་དེ་སོ་སོ་ཁ་ཤས་ཡིན་ན་ཡང་ཕར་པོ་ལ་མཆོད་ཉེ་པོ་འདུག་བ། ཁ་ཤས་ནི་ད་ལྟ་ཅིག་གི་སྦོམ་པ་ལ་ཉེ་པོ་གནང་འདུག་བ། གཙོ་བོ་དེ་ལྷན་རྒྱས་ཚོ་སོ་སོའི་དགའ་ལོས་བྱས། གལ་སྲིད་ང་རང་ཚོ་སླ་པོ་དེ་ཉོ་ས་མེད་ན་ཨ་ནི་སྐམ་པོ་རིལ་རིལ་དེ་འདྲས་ཉོ་ན་ནས་ལས་ཡང་ཞིམ་པོ་བྱུང་བ་རེད་ལ། དེ་ང་རང་ཚོ་ཆུ་དེ་ཡར་ཁོལ་དང་བླུགས་བྱས་དཀྲུག་དཀྲུག་བཏང་ཙམ་ཅིག་གནང་། ཨ་ནི་ཀའི་ཀོ་ཏོག་ཚོད་ཚོད་སེ་སྐོར་ར་བརྒྱབ་དང་ལམ་སང་ཕབ་བྱས་ཆུ་གྲང་མོའི་བར་ལ་ཕུ་བཏང་བྱས། ཨ་ནི་ཆུ་གྲང་མོས་ཆུ་བཤལ་ཅིག་བཏང་གནང་རྗེས་ལ། ཨ་ནི་ཞལ་ལ་མཆོད་དུས་ཡིན་ན་ཅིམ་ཀྲེག་ཀྲེག་རེ་ཅིག་ཞིམ་པ་ཡོང་གི་རེད་ལ། ཤེས་མ་གཏོགས་ཡང་ང་རང་ཚོ་བཞེས་ཐུག་དེ་སླ་ཤ་ཀ་ཤ་སོགས་ཅིག་བྱེད་ཀྱི་རེད་པ་ལ། བཞེས་ཐུག་དེ་སླ་ཤ་ཀ་ཤ་སོགས་ཅིག་ད་ཨ་ནི་ཡིན་ན་ལེགས་སྨོན་ལ་ཡ་སྨན་སྣ་ག་འདྲ་སེ་སྐྱོན་ནས་ལས་ཞིམ་པོ་བ་མ་རེད། འདུག་སེ་བྱས་བྱས་ང་རང་ཚོ་ཆུ་གྲང་མོ་དེ་གི་ཕར་ཆུ་བཤལ་ཡག་ཐག་ཆོད་ཅིག་ཕར་བཏང་གནང་དང་། ད་དེ་ཕར་ཆུ་དེ་ཡག་པོ་ཅིག་གཟར་གནང་བྱས། དེ་ནས་ཚལ་སྔོ་སའི་སྣུམ་ད་ལྟ་ཅིག་བླུགས་གནང་བྱས་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་དང་། ཨ་ནི་ལེགས་སྨོན་དེ་ཕར་ཚུར་མ་བཅབ་བྱས་ཡག་པོ་བྱུང་བ་རེད་ལ། ཨ་ནི་ང་རང་ཚོ་སྣུམ་ཉོ་ཀྱོག་དེ་ཡིན་པ་ན་ཁ་ཐུག་བླུགས་ད་ད་རེད་ལ། གལ་སྲིད་སོ་སོའི་པེ་ཁང་བཙག་ཀྱོག་དེ་ཡིན་པ་ན་ཨ་ནི་ཡང་སྣུམ་དྲི་ཡོད་ཙང་ལ་སྔོན་ལ་བཙག་ཐག་བཅད། དེ་ནས་གྲང་སང་བཏང་བྱས་ད་ལྟ་ཅིག་བླུགས་གནང་བྱས། ད་དེ་ནས་དེ་རིང་དེ་ཧུང་ལོ་བུ་དང་ཧོང་ཀོ་དེ་པགས་པ་བཤུས་བྱས་ཨ་ནི་ལབ་ཐག་བསྐྱོན་བྱས་ཏིག་ཏིག་ཅིག་བླུགས་གནང་དང་། ཨ་ནི་བཞེས་ཐུག་དེ་ཕར་པོ་ཡོད་ཙང་སྙོམས་པ་ཡོང་གི་རེད་ལ། དེ་ནས་ད་སྒོག་པ་དང་བཙོང་དེ་འདྲ་རྐང་གཉིས་གསུམ་ཅིག་ཧྲུག་ཧྲུག་འདྲ་གཏུབ་པ་ན་སྒོག་པ་དེ་ཞིབ་པོ་མར་བཙགས་ན། ད་དེ་ནས་ང་རང་ཚོ་སྨན་སྦྱོར་ནང་བྱེད་ལ། ད་བཞེས་ཐུག་དེ་ཁ་ལ་ཡ་ཞི་ཚལ་གཏུབ་ཀྱོག་དེ་བྱས། དེ་ནས་བཙོང་དང་སྒོག་པ་བཙབ་ཀྱོག་དེ་བྱས། ད་དེ་རིང་ངས་དེ་ནང་ལ་ཡ་ཐ་བག་བླུགས་དུས་ཐ་བག་བཞི་ཙམ་ཅིག་ཡོད་ཡ་ཡིན་ལ། ང་ཚོ་ནང་མི་ཆ་ཚང་བཏང་ཡག་གི། ཨ་ནི་ད་དེའི་ཁ་ལ་ཡ་ ཚྭ་དེ་ཏག་ཏག་བྱས་ཅིག་དང་སྤྱི་ཆིང་ལས་ཙི་ཅིག་ཨེ་མ་དུ་དུས་ལས་ཙི་ཅིག་དེ་ནས་ཅི་ནི་ལས་ཙི་ཅིག་བླུགས་པ་ཡིན་ལ། ང་རང་ཚོ་ཚ་ཁུ་སོགས་འདྲ་ཡོད་ན་ཚྭ་དེ་ཚུར་གྲོགས་བཀུག་ཡག་སོགས་བྱས་ཞིམ་པོ་ཅིག་ཡོད་རེད་ལ། དེ་ནས་ད་ལྗང་ཡུ་ཁ་ལག་དེ་ནས་ལྕགས་མང་ང་དང་ཁ་ག་ར་དེ་ནས་ཏིག་ཙི་ཅིག་བླུགས་ན། དེ་ནས་ཚུར་ཏིག་ཙི་ཅིག་དང་ཤང་ཡུ་སྣུམ་དྲི་མ་ཞིམ་པོ་ཅིག་ཡོད་པ་དེ་ནས་ཏིག་ཙི་ཅིག་དེ་ནས་སི་པན་སྣུམ་ལ་དངོས་སྐྱོ་དེ་ནས་ཏིག་ཙི་ཅིག་ཡོའུ་ལག་ཙི་རུ་པ་ལ། ལྷན་རྒྱས་ཚོ་རང་ཡང་ང་རང་ཚོ་ཡོའུ་ལག་ཙི་དེ་འདྲ་ཉོ་གི་ཡོད་ན་ངའི་རྒྱབ་ཕྱོགས་ཚོང་ཁང་ནང་ལ་ཡིན་ནས་ཡོད་ལ། མ་བྱན་ལ་རྟགས་ཅན་དེ། ལྷན་རྒྱས་ཚོ་རང་སོ་སོ་བཟོ་དགོས་བསམ་པ་ཡིན་ན་ངའི་མདུན་ལ་ཡང་བརྙན་ཐུང་ཡིན་ནས་ཡོད་ལ། ཨ་ནི་ད་དེའི་ཁ་ལ་ཡ་ཧྭ་ཤན་མི་ཏིག་ཙི་ཅིག་བླུགས་ན། ད་དེ་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་ང་ན་ད། ཨ་ནི་སྟབས་ནི་སྟབས་བདེ་བྱས་ཕོར་པ་རེ་རེ་ལ་ཡ་སྨན་སྣ་རྒྱག་དགོས་མེད་བྱས། སོ་སོའི་ནང་རུ་བཟོ་དུས་དེ་འདྲ་སེ་བཟོ་ན་ད་དུང་ཕན་ཆེ་ཙ་ཅིག་ནང་རུ་སྦྱང་དུས་སྨན་སྣ་དེ་ཚོའི་སྙོམས་པོ་བྱུང་། སྟབས་བདེ་པོ་ཞིག་འདུག་ལ། ད་འདུག་བྱས་བྱས་དེ་རིང་ང་རང་ཚོ་གི་ལེགས་སྨན་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡང་ང་རང་ཚོ་ལོ་ཆུང་ང་མང་པོ་ཅིག་ཡང་མཉེས་པོ་གནང་ཡག་གི་བོད་ཐུག་བརྔོས་མ་ཅིག་བཟོ་སྟངས་སྟབས་བདེ་ཅིག་མར་མཉམ་སྤྱོད་ཞུ་གི་ཡིན་ལ། ད་དེ་རིང་ངའི་དེ་ཡིན་པ་ན་ཧུང་ལོ་བུ་ལྷག་མ་ཅིག་འདུག་འོ་དེ་པགས་པ་གཙང་མ་ཅིག་བཤུས་རྗེས་ལ་ངེད་ལ་ཡ་ལྷེབ་ལྷེབ་ལྕགས་གྲིས་པ་གཏུབ་ན་དེ་ནས་སིལ་སིལ་མར་གཏུབ་ན། དེ་ནས་སི་པན་སྔོན་པོ་ལས་ཙི་ཅིག་སིལ་སིལ་འདྲ་གཏུབ་ཡིན། ལྷན་རྒྱས་ཚོ་ཡང་ཧུང་ལོ་བུ་མ་བླུགས་པར་སི་པན་དམར་པོ་དང་སྔོན་པོ་བླུགས་ནས་འགྲིག་གི་རེད་ལ། དེ་ནས་དེ་ཡང་ཚོང་ལས་ཙི་ཅིག་མར་སིལ་སིལ་འདྲ་གཏུབ། ད་དེའི་ནང་ལ་ཡིན་ན་ཤ་དེ་ཚགས་ཤ་ཞིམ་ཞུས་ཡོད་རེད་ལ། ད་ཚགས་ཤ་དེ་ཡིན་པ་ན་ལེགས་ཚ་འཁྱག་པ་འཁྱག་བཅུག་བྱས་དེ་ནས་སིལ་སིལ་དེ་འདྲ་གཏུབ་ན་ད་གཏུབ་བསྡད་འདུག་ག་ལ། ད་བོད་ཐུག་དེ་ཡིན་པ་ན་ཡང་བཙོས་ཚར་སྐྱོ་དེ་འདྲ་ཉོས་པ་ཡིན་ལ་སྟབས་བདེ་འདུག་ད་ང་རང་ཚོ་ཞལ་ལག་དེ་ཚོ་ཡིན་ན་སོ་སོའི་ཁྱིམ་ཚང་ནང་རུ་མཆོད་ཡག་སོང་ཙང་ཨ་ནི་ཡང་པད་ཚལ་སོགས་ཡིན་འདྲ་སྔོ་སིལ་སིལ་ཡོད་ནས་ལས་ལེགས་ཚ་བླུགས་ནས་ལས་ཡང་ཞིམ་པོ་ཡོད་རེད་ལ། ད་དེ་ནས་ཚལ་སླང་ནང་ལ་ཡ་ཆུ་ལས་ཙི་ཅིག་ཡར་བསྐོལ། ཆུ་དེ་ཡར་ཁོལ་བ་དང་ང་རང་ཚོ་བོད་ཐུག་དེ་མར་བླུགས་ནས་མེའོ་30་ཙམ་ཅིག་བཞག་དང་འགྲིག་པ་རེད་ལ། རྒྱུན་རིང་པོ་བཞག་མ་རེད། དྭངས་དག་ཆགས་འགྲོ་རེད། དེ་ནས་ཆུ་དེ་གཙང་མ་ཅིག་ཕར་ཟ་བྱས་བཞག་ན་བོད་ཐུག་ད་དེ་ནས་ཚལ་སླང་ནང་ལ་ཡ་སྣུམ་ལེགས་ཙི་ཅིག་ཚ་པོ་བཟོས་བྱས་སྣུམ་དེ་ཚ་པོ་ཆགས་པ་དང་ཤ་དེ་མར་བརྔོས་ན་ཞོག་ལ། ཤ་དེ་ཕར་དཀྲུག་དཀྲུག་ཡག་པོ་ཅིག་བཏང་ནས་མྱོས་པོ་ཅིག་གནང་བྱས་དེ་ནས་ང་རང་ཚོ་ཧུང་ལོ་བུ་དེ་ངེད་ལ་ཡར་བླུགས་ན་ཞོག་ལ། ཧུང་ལོ་བུ་དེ་ཚོས་ཁག་ཤོས་སོང་ཙང་ངེད་ལ་ཡར་སྐར་མ་2་ཙམ་ཅིག་ཡར་བརྔོས་ན་ད། ད་དེ་སྐར་མ་2་ཙམ་ཅིག་བརྔོས་པའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་སི་པན་སྔོན་པོ་འདི་དང་ཡང་ཚོང་དེ་མར་བླུགས་ན་ཞོག་ལ། ད་དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས་དེ་ནས་སྨན་སྣ་བསྐྱོན་ན་ཞོག་ལ། སྨན་སྣ་དེ་ལ་ཡིན་ན་ཚྭ་དེ་ང་རང་ཚོ་བོད་ཐུག་མང་ཉུང་ལ་ཡ་གཞིགས་བྱས་བླུགས་ན་ད། དེ་ནས་སྤྱི་ཆིང་ལས་ཙི་ཅིག་དང་ཨེ་མ་དུ་དུ་ལས་ཙི་ཅིག་དེ་ནས་ལྗང་ཡུ་ཁ་ལག་དེ་ནས་ལེགས་ཙི་ཅིག་བླུགས་པ་ཡིན་ལ། དེ་ནས་ཁ་ག་ར་ཏིག་ཙི་ཅིག་བླུགས་པ་ཡིན་ལ། བོད་ཐུག་དེ་དམར་སོབ་སོབ་ར་ཅིག་ཞིམ་མདོག་ཁ་ཡོང་གི་རེད་ལ། དེ་ནས་ཧྥན་ཆེ་ཅང་ལས་ཙི་ཅིག་བླུགས་པ་ཡིན་ལ། ད་དེ་ང་རང་ཚོ་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་གནང་བྱས། དེ་ནས་ཆུ་བླུགས་ན་ཞོག་ལ། ཆུ་དེ་མང་པོ་མ་བླུགས་བྱས་ཏིག་ཙི་ཅིག་བླུགས་ན་ད། ཁྱུག་ཙི་ནས་བོད་ཐུག་བླུགས་དུས་ཡིན་པས་ན་ང་རང་ཚོ་བོད་ཐུག་ལོགས་ལ་ཡ་སྨན་སྣ་དེ་ཚོ་སྙོམས་པོ་ཡག་པོ་ཅིག་ཡོང་གི་ལ། ཨ་ནི་བོད་ཐུག་དེ་ནས་སྐམ་པོ་དེ་འདྲ་མིན་པ་ཡག་པོ་ཅིག་ཡོང་གི་ལ། ད་ཚལ་དེ་སྐར་མ་1་ཙམ་ཅིག་བརྔོས་བྱས་དེ་ནས་ང་རང་ཚོ་བོད་ཐུག་དེ་བླུགས་ན། བོད་ཐུག་དེ་བླུགས་བྱས་ད་དེ་སྙོམས་པོ་ཅིག་ཕར་དཀྲུག་དཀྲུག་བཏང་ན་ད་འགྲིག་པ་རེད་ལ། སྐར་མ་2་ཙམ་ཅིག་ཡར་བརྔོས་ན། ཨ་ནི་གལ་སྲིད་བོད་ཐུག་རིང་པོ་དེ་འདྲ་ཡོད་པ་ན་ཨ་ནི་ང་རང་ཚོ་སྔོ་གིན་སྔོ་གིན་ཚལ་སྐྱོགས་ཀྱིས་ལེགས་ཙི་ཅིག་མར་བཙབ་པའི་བཟོ་བྱས་བྱས་ལྕགས་ཐུང་རུ་བཏང་ན། ད་དེ་འདྲ་སེ་བཟོས་ན་ད་ང་རང་ཚོ་བོད་ཐུག་བརྔོས་མ་དེ་ཡིན་ན་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི། ད་དེ་རིང་ང་རང་ཚོ་བོད་ཐུག་བརྔོས་མ་དེ་བཟོ་སྟངས་དེ་མཉམ་སྤྱོད་ཞུས་ཚར་སོང་ལ། ལྷན་རྒྱས་ཚོ་མུ་མཐུད་བྱས་དན་ཙང་ཏིག་ཙི་ཏིག་ཙི་སྐྱོན་གནང་རོགས། ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡང་ང་རང་ཚོ་མི་མང་ཆེ་གི་ཡང་མཉེས་པོ་གནང་ཡག་གི་ང་རང་ཚོ་བོད་ཐུག་ཅིག་བཟོ་སྟངས་ཅིག་ཡིན་ད་ལ། ད་བོད་ཐུག་དེ་ཡིན་པས་ན་ང་རང་ཚོ་ཡང་གནམ་གཤིས་གྲང་དུས་བཟོ་དུས་སྟབས་བདེ་པོ་བྱས། ཡང་ཞལ་ལ་མཆོད་དུས་ཡིན་ནའི་ཡང་ཞིམ་པོ་ཅིག་ཡོད་པ་ལ། སོ་སོའི་ནང་རུ་བཟོས་ན་ཡང་བཅུད་ཁོ་ར་འདྲ་ཡག་ཡོད་མ་རེད་པ་ལ། དེ་རིང་ངས་དེ་ཤ་མ་རུལ་ཅིག་ཡང་མཉམ་པོ་བཙོ་མཁན་ཡིན་ལ། ལྷན་རྒྱས་ཚོ་ཡང་རུས་ཁོག་རུས་རྐྱང་ཡོད་ན་རུས་ཁོག་དང་ཨ་ནི་ཤ་རྡོག་ཙི་ཅིག་མཉམ་པོ་བཙོས་བཞག་ན་ད་བོད་ཐུག་ཁ་ལ་བླུགས་ཡག་དེ་ཡག་པོ་ཅིག་འདུག་ལ། ད་དེ་ང་རང་ཚོ་ཚྭ་དེ་ཏག་ཏག་དེབ་ཅིག་བླུགས་རྗེས་ཆུ་ཚོད་ཕྱེད་ཀ་ཙམ་ཅིག་ཡར་ཡར་ན་ད། བོད་ཐུག་ཁ་ལ་བླུགས་ཡག་ཤ་དེ་ན་ཁ་ཤས་ཀྱིས་རྔོ་གི་འདུག་ག་ལ། རྔོས་པ་ལས་འདྲ་སེ་ང་རང་ཚོ་རུས་ཐང་མཉམ་པོ་ཡར་བཙོས་བྱས་བཞག་ན་ད། ཨ་ནི་ཐང་དེ་ཡིན་ནའི་ལས་བཅུད་ཆེན་པོ་དང་ཨ་ནི་ཚོས་པོ་བྱུང་ཡག་པོ་ཅིག་འདུག་ལ། ཞག་རྩི་དེ་མང་པོ་ཧ་ལས་མེད་པ་བྱས། དེ་ཤ་དེ་ཡིན་ནའི་ལས་ཧྲུག་ཧྲུག་འདྲ་མ་གཏུབ་ན་ཞོག་ལ། ད་དེ་རིང་བོད་ཐུག་དེ་ཡིན་པ་ན་ཡང་བཙོས་ཚར་སྐྱོག་འདྲ་ཉོས་པ་ཡིན་ལ། ད་བཙོས་ཚར་སྐྱོག་དེ་ཉོས་དང་ལྷན་རྒྱས་ཚོ་སྟབས་བདེ་པོ་ཞེ་པོ་འདུག་ལ། དེ་ནས་སྤྱི་ཆིང་ལས་ཙི་ཅིག་དང་ང་རང་ཚོ་མ་བྱན་ལགས་རྟགས་ཅན་གྱི་བོད་ཐུག་སྨན་སྣ་དེ་ནས་ཐུར་མ་ལྕགས་ཆས་ཅིག་གང་སྐྱེལ་བ་ཡིན་ལ། ཨ་ནི་ངས་དེ་ཡིན་པ་ན་ཆུ་ཚད་གཞི་དེ་བ་སྤང་གང་ལྷག་ཙི་ཅིག་ཡོད་ས་ཡོད་ལ། ལྷན་རྒྱས་ཚོ་ར་སྨན་སྣ་དེ་ཡིན་ན་བྲོ་བ་ཆེན་པོ་ཞེ་པོ་འདུག་གལ་སྲིད་གཟིགས་ཀྱི་ཡོད་ན་ངའི་རྒྱབ་ཕྱོགས་ཚོང་ཁང་དེ་ནང་ལ་ཡོད་ལ། ལྷན་རྒྱས་ཚོ་ར་ཡང་སྨན་སྣ་དེ་མེད་པ་ཡིན་ན་ཨ་ནི་ཧྲི་སན་ཤ་ཟེར་ང་རང་ཚོ་ཚལ་ནང་བླུགས་ཡག་བྱོས་པ། འོ་དེ་ནས་ལེགས་ཙི་ཅིག་བླུགས་ན་ད། ཨ་ནི་ད་ང་རང་ཚོ་གི་བོད་ཐུག་དེ་ཡིན་ན་ཆབ་ཙག་ཁ་ལ་བླུགས་བྱས་ལ། ཨ་ནི་རྒྱུན་རིང་པོ་མ་ཆུ་ནང་ཚབ་བཟོ་མ་རེད་ལ། རྒྱུན་རིང་དྲགས་ན་ཨ་ནི་ཡང་བོད་ཐུག་དྭངས་དག་ཆགས་འགྲོ་གི་རེད་པ་ལ། ཁྱུག་ཙི་ཅིག་བཞག་བྱས་ལ་ཨ་ནི་ཡར་འཐེན་ན་ད་འགྲིག་རེད་ལ། འོ་འདུག་སེ་བྱས་བྱས་ད་དེའི་ཁ་ལ་ཡིན་ན་ཨ་ནི་ང་རང་ཚོ་ཤ་བཙབ་རྒྱུ་དེ་དང་། དེ་ནས་ང་རང་ཚོ་བཙོང་སྔོ་ཟེར་ཡིན་ན་ལས་ཙི་ཅིག་བླུགས། སི་པན་དཀར་པོ་ཡོད་ན་སི་པན་ལས་ཙི་ཅིག་བླུགས་ན་ད། ང་རང་ཚོ་བོད་ཐུག་དེ་ཡིན་ན་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི་ལ། ད་འདུག་སེ་བྱས་བྱས་དེ་རིང་ང་རང་ཚོ་གི་བོད་ཐུག་དེ་བཟོ་སྟངས་དེ་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་ང་རང་ཚོ་ཞལ་ལག་གྲོ་སྨན་ཟེར་མཁན་དེ་ལ་ཡིན་ན་ད་མི་མང་ཆེ་གིས་མཉེས་པོ་གནང་འདུག་བ། རྒན་གོག་ཡིན་ནའི་མཉེས་པོ་གནང་གི་རེད་ལ། སྤུ་གུ་ཡིན་པས་ནའི་དགའ་པོ་ཞེ་པོ་ཅིག་འདུག་བ། ད་གཤམ་ལ་ཡ་བཟོ་སྟངས་སྟབས་བདེ་འདི་མཉམ་སྤྱོད་ཞུ་གི་ཡིན་ལ། ད་ང་རང་ཚོ་གྲོ་སྨན་ནང་ལ་ཡིན་ན་ཤི་ཧུ་ལུ་ཟེར་ད་ལང་གོག་རེད་པ་ལ། དེ་ཁ་བཤག་ཅིག་བཏང་གནང་བྱས་དེའི་ནང་གི་ཉ་པ་ཉོ་པ་དེ་འཐེན་བྱས་དེ་ནས་ལེབ་ལེབ་སྲབ་སིལ་སིལ་དེ་འདྲས་གཏུབ་པ་གནང་བྱས་ལ། དེ་ནས་西红柿 འདུག་བྱས་西红柿 གཉིས་ཡོད་ལ། དེའི་ཁ་དེ་ཚལ་ཏོག་གི་ཤ་ཚིག་ཤ་ཚ་གནང་རྗེས་ཆུ་ཁོལ་ཚ་པོ་ཅིག་ལ་ཕར་སྦངས་གནང་དང་ཁྱུག་ཅིག་ནས་པགས་པ་ཞུ་བོ་ཅིག་ཡོད་རེད། དེ་ནས་གྲོ་མའི་ནང་ལ་ཡང་ཚོན་བླུགས་དང་ཡང་ཞིམ་པོ་ཅིག་འདུག་ག་ལ། ཡང་ཚོན་དེ་ཡིན་ནའི་ལེབ་ཙ་ལེབ་ཙ་དེ་འདྲས་འདུག་ན། དེ་ནས་ང་རང་ཚོ་ཅང་དང་སྒོག་པ་རྐང་གཅིག་ཙ་གཅིག་ཙ་ཡོད་ལ། མང་པོ་མེད། གྲོ་དོན་ཙ་བྱུང་ན་འགྲིག་གི་རེད་པ་ལ། ཙོང་སྟག་ཚོང་ཞའོ་ཙོང་ཁྱད་མེད་ལ། ཏིག་ཙ་ཅིག་ཧྲུག་ཧྲུག་དེ་འདྲས་གཏུབ་པ་ན། དེ་ནས་ཤ་དེ་ཡིན་ན་ཚགས་ཤ་ཡིན་ད་ལ། ཚགས་ཤ་དེ་ལེབ་ཙ་ལེབ་ཙ་བྱས་ཀྱོག་འདུག་ད་དེ་ནས་ང་རང་ཚོ 西红柿 དེ་ཨ་ནི་པགས་པ་ཞུ་བོ་ཅིག་བྱུང་བ་རེད། པགས་པ་དེ་བཤུས་བྱས་དེ་འདྲས་སེ་གཏུབ་པ་ན་ད། ང་རང་ཚོ་ཁྱུག་ཅིག་ནས་ཞལ་ལ་མཆོད་དུས་པགས་པ་དང་དེ་འདྲས་དབྱེ་བ་མ་ཆགས་བྱས་ཞིམ་པོ་ཅིག་ཡོད་རེད་ལ། འདུག་བྱས་བྱས་ད་གྲ་སྒྲིག་བྱེད་ཡག་འོ་དེ་གས་ཡིན་ལ། དེའི་སྒང་ལ་ཡང་ངས་ད་དུང་པད་ཚལ་སྔོ་སིལ་སིལ་ཏིག་ཙ་ཅིག་གྲ་སྒྲིག་བྱས་བྱས་བཞག་ཡོད་ལ། ད་དེ་ནས་ང་རང་ཚོ་སྔོན་ལ་ཡ་ཞི་ཚལ་བརྔོས་ནས་འགྲིག་རེད་ལ། ཞི་ཐུག་བཙོས་ནས་འགྲིག་རེད་ལ། ཞི་ཐུག་དེ་ཡིན་ན་དེ་རིང་ངས་བཟོས་བཟོས་འདྲ་ཉོས་པ་ཡིན་ལ། ཆུ་དེ་ཡར་ཁོལ་བ་དང་ཞི་ཐུག་དེ་མར་བླུགས་གནང་བྱས་དཀྲུག་དཀྲུག་ཡག་ཐག་ཆོད་ཅིག་བཏང་གནང་བྱས་ཀ་ཡོ་གོ་ཏོག་སྐོར་ར་བརྒྱབ་པ་ནས་སྐར་མ་1་ཙམ་ཅིག་ཡར་གནང་དང་འགྲིག་གི་རེད། དེ་ནས་ང་རང་ཚོ་ལམ་སང་ཆུ་གྲང་མོའི་འོག་ལ་ཕུད་བཏང་བྱས་ཨ་ནི་ལྷན་རྒྱས་ཚོ་རང་ཁོ་དེ་དྭངས་དག་ཆགས་བཞག་བསམ་ན་ཆུ་བཤལ་བཏང་ཙམ་ཅིག་གནང་དང་འགྲིག་རེད་ལ། གལ་སྲིད་ཁོ་དྭངས་དག་ཆགས་མེད་ན་འདུག་སེ་རང་བཞག་པ་ན་ཕུ་དེ་བཏང་བྱས་བཞག་དེ་ནས་ཚལ་སླང་ནང་ལ་ཡང་སྣུམ་ལེགས་ཙམ་ཅིག་ཚ་པོ་བཟོས་བྱས་སྔོན་ལ་ཡ་ཤ་དེ་ཧྲོབ་ཙམ་ཅིག་བརྔོས། ཤ་ཧྲོབ་ཙམ་ཅིག་བརྔོས་བྱས་ལྗང་ཡུ་ཁ་ག་ར་དེ་ནས་ད་ལྟ་ཅིག་བླུགས་ན་ཤ་དེ་དམར་གོག་གོག་ཞིམ་མདོག་ཁ་ཡོང་གི་རེད་ལ། དེ་ནས་ང་རང་ཚོ་ཙོང་དང་སྒོག་པ་ཅང་འོ་དེ་གས་བླུགས་ན་西红柿 དེ་བླུགས་ན་ད་དེ་ཡར་དཀྲུག་དཀྲུག་བཏང་ཙམ་ཅིག་ན་སྐར་མ་1་ཙམ་ཅིག་བརྔོས་ན་ད་གཅིག་ནས་西红柿 དེ་མར་དོན་པོ་ར་ཅིག་དང་གཉིས་ནས་ང་རང་ཚོ་ཙོང་དང་སྒོག་པ་དེ་ཚོ་བརྔོས་ཙང་ལ་དྲི་མ་ཞིམ་པོ་ཅིག་ཁ་ཡོང་གི་རེད་ལ། དེ་ནས་ང་རང་ཚོ་ཞི་ཚལ་ད་ཡང་ཚོང་དེ་དང་ཨ་ནི་ཤི་ཧུ་ལུ་དེ་མར་བླུགས་ན་དེ་གཉིས་ཚོས་མགྱོགས་ཉར་རེད་པ་ལ། དེ་བླུགས་རྗེས་ལ་སྐར་མ་1་2་ཅིག་ཡར་བརྔོས་ན་རྗེས། དེ་ནས་འདི་ད་ལྟ་ཅིག་ཚོས་སོང་བསམ་པ་དང་དེ་ནས་ཞི་ཚལ་སྔོ་ཚལ་དེ་ཡིན་ན་མཇུག་མཇུག་རྐྱང་ལ་མར་སྐྱོན་པ་ན་རྗེས་ལ། སྔོ་ཚལ་དེ་བླུགས་རྗེས་ལ་དཀྲུག་དཀྲུག་བཏང་ཙམ་ཅིག་གནང་རྗེས་རྒྱུན་རིང་མོ་བརྔོ་དགོས་ཡོད་མ་རེད་ལ། ཨ་ནི་ལམ་སང་ང་རང་ཚོ་ཞི་ཐུག་འདི་དང་ཞི་ཐུག་ཁོག་དེ་མཉམ་པོ་བླུགས་པ་ཡིན་ལ། ཞི་ཐུག་ཁོག་དེ་ཡིན་པ་ན་ག་པོ་ཞེ་པོ་མ་ཆགས་ན་འདུག་སེ་མཉམ་པོ་བླུགས་ན་ད་ཡག་པོ་བྱུང་བ་རེད་ལ། དེ་ནས་ཚྭ་དེ་ཏག་ཏག་བྱས་ཅིག་ད་ཅི་ཅིན་ལེ་ཙི་ཅི་གཙོ་བོ་དེ་ཡིན་ན་ང་རང་ཚོ་མ་བྱན་ལགས་རྟགས་ཅན་གྱི་གྲོ་མའི་སྨན་སྣ་དེ་ཡིན་ད་ལ། མ་བྱན་ལགས་རྟགས་ཅན་གྲོ་མའི་སྨན་སྣ་དེ་ཡིན་ན་ང་རང་ཚོ་བོད་རིགས་གཙང་གཙང་མ་བྱན་ལགས་ཅིག་གིས་བཟོས་ཀྱོག་བྱས་རྗེས་ལ། གྲོ་མའི་གི་གྲོ་ཡིན་ན་འོ་དེ་ཐོན་ཡོང་གི་ལྷན་རྒྱས་ཚོ་ར། གལ་སྲིད་དགོས་དགོས་ན་ངའི་རྒྱབ་ཕྱོགས་ཚོང་ཁང་ནང་ལ་ཡོད། དེ་ནས་དཀའ་སྡུག་ཟེར་བ་ན་ཅི། ད་དེ་ཡང་ང་རང་ཚོ་སྐར་མ་1་ཙམ་ཅིག་ཡར་བསྐོལ་ན་ད་འགྲིག་གི་རེད་པ་ལ། ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི་ལ། འོ་འདུག་སེ་བྱས་བྱས་དེ་རིང་ང་རང་ཚོ་གི་གྲོ་མའི་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། ད་གནམ་གཤིས་གྲང་དུས་ཡིན་པ་ན་ང་རང་ཚོ་སོ་སོའི་ནང་རུ་འདུག་བྱས་བྱས་ཧྲ་གོ་སྨན་འདི་འདྲས་སུ་བཟོ་ན་ད་རྫ་མ་ཆེ་ཙམ་འདྲ་ནང་ལོགས་ལ་ཞིམ་པ་ལ་ཞིམ་ཚོད་མི་འདུག་ག་ལ། འགྲོ་སོང་ཡ་ཆུང་ང་བྱས་སོ་སོའི་ནང་རུ་འདུག་བྱས་བྱས་མི་བཞི་ཙམ་ལྔ་ཙམ་ཡོད་ན་ད་ལྷན་རྒྱས་ཚོ་ཕྱི་ལོགས་ལ་ཡ་ཞལ་དཀར་ཆུང་ཆུང་འདྲ་ལ་ཡ་སྒོར་མོ་35་ཙམ་འདྲ་ལེན་གི་འདུག་ག་དེ་ག་ཙམ་སྤྲད་དགོས་མེད་བྱས། སོ་སོ་དགའ་བའི་གི་ཕེ་ཟས་དེ་ཡས་ནས་ལས་སོ་སོས་བླུགས། འོ་ད་དེ་འདྲ་ཅིག་ད་ད་རེད་འདུག་ག་ལ། བཟོ་སྟངས་ནི་སྟབས་བདེ་ལ་བདེ་ཚོད་ཡོད་མ་གཤམ་ལ་ཡ་ངས་བཟོ་སྟངས་སྟབས་བདེ་འདི་ཁྱེད་རང་ཚོ་མཉམ་སྤྱོད་ཞུ་གི་ཡིན་ལ། ད་ང་རང་ཚོ་ཧྲ་གོ་སྨན་ཟེར་མཁན་དེ་ནང་ལ་ཡིན་ན་ཨ་ནི་སོ་སོ་དགའ་བའི་གི་ཕེ་ཟས་ག་རེ་བླུགས་ནས་གཅིག་པ་རེད། དེ་རིང་ངས་དེ་ཤིན་པའོ་གུ་ཟེར་ད་ང་རང་ཚོ་ཤ་མོ་ཅིག་ཡོད་པ་ལ་རིང་པོ་ཅིག་འོ་དེ་བླུགས་པ་ཡིན། ཁྱེད་རང་ཚོ་ཤ་མོ་སྒོར་སྒོར་དེ་འདྲས་བླུགས་ནས་གཅིག་པ་རེད་ལ། ལེབ་ཙ་ལེབ་ཙ་འདྲས་གཏུབ་པ་ན། དེ་ནས西红柿 རྐང་གཅིག་ཅིག་ཡོད་ལ་དེ་ནས་སྒོ་ཙ་སྒོ་ཙ་འདྲས་གཏུབ་པ་ན། ད་དེ་ནས་དེ 午餐肉 午餐肉 དེ་ཡིན་པས་ན། དཀྱིལ་དེ་ཨི་ཁུང་ཅིག་ཕུད་པ་ན་ཁོ་ཕུ་བརྒྱབ་ན་མར་ཐོན་ཡོང་གི་རེད་ལ། འོ་འདུག་བྱས་བྱས་དེ་ཡིན་ནས་ལས་སྲབ་པོ་ཧ་ལས་མ་གཏུབ་པ་ལེབ་ཙ་ལེབ་ཙ་འདྲས་བྱས། དེ་ནས་ཅང་དང་སྒོག་པ་འདྲས་ཏིག་ཙ་ཅིག་ཞིབ་ཞིབ་འདྲས་བཙབས་པ་ན། དེ་ནས་ཙོང་གི་རྐུབ་དཀར་པོ་དང་མགོ་སྔོན་པོ་དེ་ཁ་ཁ་དབྱེ་བ་བྱས་བྱས་རྐུབ་དཀར་པོ་དེ་ཡིན་ན་ཙོང་དང་སྒོག་པ་མཉམ་པོ་ཁྱུག་ཅིག་ནས་བརྔོ་ཡག་ཡིན་ལ། དེ་ནས་ཙོང་གི་མགོ་སྔོན་པོ་དེ་ནི་ཁྱུག་ཅིག་ནས་ཞི་ཐུག་ཁ་ལ་གཏོར་ཡག་ཡིན་ད་ལ། ད་ང་རང་ཚོ་ཤ་དེ་ཡིན་པ་ན་ཚགས་ཤ་ཡིན། ཚགས་ཤ་དེ་སྔས་ནས་བཙོས་པ་ཡིན་ལ། ལེབ་ལེབ་སྲབ་སི་སི་དེ་འདྲས་གཏུབ་པ་ན། ཚགས་ཤ་དེ་ཐང་དེ་ཡིན་པ་ན་ང་རང་ཚོ་ཞི་ཐུག་གི་ཐང་བྱས་སོ་སོའི་གཟིམ་ཁང་ནང་རུ་རེད་པ། བཅུད་ཆེ་ཙམ་བྱུང་ན་ཡག་ག་ཡོད་རེད་པ་ལ། ཞིམ་པོ་ཞེ་པོ་རེད་ལ། དེ་ནས་ཞའོ་ཕེ་ཙེ་རྐང་ཁ་ཤས་ཅིག་འདུག་བྱས་བྱས་གཙང་མ་ཅིག་བཀྲུས་བྱས་བཞག་ཡོད། འོ་ད་ཕེ་ཙེ་ཡིན་ན་ཁྱེད་རང་ཚོ་ད་དུང་འདིའི་སྒང་ལ་ཡང་ང་རང་ཚོ་ཏོའུ་ཡ་དེ་འདྲས་ལས་ཁ་ཤས་ཡིན་ན་དགའ་པོ་ཡོད་རེད། དེ་འདྲས་གྲ་སྒྲིག་གནང་ནས་འགྲིག་གི་རེད་ལ། གཙོ་བོ་མེད་ན་དེ་ཡིན་ན་ང་རང་ཚོ་ཧྲ་གོ་ཅང་ཧྲ་གོ་ཅང་དེ་ཡིན་ན་ང་རང་ཚོ་མ་བྱན་ལགས་ཀྱི་ཧྲ་གོ་ཅང་དེ་ཡིན་ལ། དེ་ལ་བྱེད་ཤ་བྱེད་སྒོ་བྱས་བྱས་གཉིས་ལ་ཡ་སྒོར་མོ་49་བྱེད་ཀྱི་འདུག་བ་ལ། ཁྱེད་རང་ཚོ་དགོས་མཁོ་ཡོད་ན་ངའི་རྒྱབ་ཕྱོགས་ཚོང་ཁང་ནང་ལ་ཡོད་ལ། ད་ང་རང་ཚོ་ཧྲ་གོ་ག་འདྲས་ཅིག་བཟོས་པ་ནས་སྨན་སྣ་འདི་བླུགས་ན་ད་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ལ། སྨན་སྣ་སྐྱོན་ཤིང་ལ་མེད་ཤིང་གནང་དགོས་ཅི་གས་ཡོད་མ་རེད། ད་ང་རང་ཚོ་ཧྲ་གོ་དེ་བསྐོལ་ས་དེ་ཡིན་ན་རྫ་མ་དེ་ཡིན་ད་ལ། རྫ་མ་དེའི་ནང་ལ་ཡ་སྣུམ་ལེགས་ཙམ་ཅིག་བླུགས། སྣུམ་དེ་ཚ་པོ་ཆགས་པ་དང་ཅང་དང་སྒོག་པ་ཙོང་གི་རྐུབ་དཀར་པོ་བྱས། དེ་ནས་ཧྲ་གོ་ཅང་དེ་ནས་ངས་ཡིན་ན་ཐུར་མ་དོ་ཙམ་ཅིག་བླུགས་པ་ཡིན་ལ། གཙོ་བོ་དེ་ཡིན་ན་ང་རང་ཚོ་ད་ཞི་ཐུག་བསྐོལ་ཡག་མང་ཉུང་རེད་པ་ལ། ངས་དེ་ཡིན་ན་མི་ལྔ་གི་ཆེད་ཞིག་ཡིན་ལ། ཐུར་མ་སག་སག་དོ་ཙམ་བླུགས་ན་ཏག་ཏག་ཅིག་གི། དེ་བླུགས་པའི་གཞུག་ལ་ཧྲ་གོ་ག་འདྲས་ཅིག་ནས་ལྷན་རྒྱས་ཚོ་ཧྲ་གོ་ཅི་ཧྲ་གོ་ཇའོ་ཙི་ཟེར་བ་མ་ཆ་ཚང་ལོ་གྲོགས་འདིའི་དོན་ཡོང་གི་རེད་ལ། ད་དེ་སྔོན་ལ་ཡ་སྔོ་ཙམ་ཅིག་གནང་ཤོག་ཨ་ལ། སྔོ་ཙམ་ཅིག་གནང་དང་ཨ་ནི་ཅང་དང་སྒོག་པ་དང་འདི་གས་ཀྱི་དྲི་མ་ཞིམ་པོ་ཅིག་ཁ་འོང་གི་རེད་པ་ལ། འོ་ད་དེ་སྔོ་ཙམ་བྱས་ཚར་དང་དེ་ནས་དེ་རིང་ངས་དེ་ཡིན་པ་ན་ཤ་ཁུ་སོང་ཙང་ཤ་ཁུ་དེ་ཁ་ཐུག་བླུགས་པ་ཡིན་ལ། ཨ་ནི་ཁྱེད་རང་ཚོ་ཡང་ཆུ་རང་ཡིན་པ་ན་ཆུ་ཁོལ་བླུགས་གནང་དང་རེད་པ་ལ། ད་ཆུ་ཁོལ་བླུགས་རྗེས་ལ་དེ་ནས་ཆུ་ཁོལ་མང་ཉུང་དེ་ཡིན་པ་ན་ཞི་ཐུག་བཙོ་ཡག་མང་ཉུང་བྱས་བྱས་བླུགས་གནང་། དེ་ནས་ལྗང་ཡུ་ཁ་ལག་དེ་ནས་ཅང་མང་ང་དང་ཁ་ཁ་ར་ཏིག་ཙམ་ཅིག་བླུགས་པ་ཡིན་ལ། མང་པོ་བླུགས་མེད། ཨ་ནི་ཐང་དེ་སྐྱ་ཤོབ་ཤོབ་མེད་པ་བྱས་ཞིམ་མདོག་ཁ་ཡོད་རེད་ལ། དེ་ནས་ཚྭ་དེ་ཏག་ཏག་བྱས་ཅིག་དང་ཅི་ཅིན་ལེ་ཙམ་ཅིག་བླུགས་པ་ཡིན་ལ། ད་དེ་ང་རང་ཚོ་ཁ་བཅུ་སྐྱོན་བྱས་སྐར་མ་2་ཙམ་ཅིག་ཐང་དེ་ཡར་ལྡིར་བ་ཡིན། དེ་འདྲ་བྱེད་དུས་སྨན་སྣ་དོན་པོ་དང་ཞིམ་པོ་ཅིག་འདུག་ལ། ད་དེ་སྐར་མ་2་ཙམ་ཅིག་བསྐོལ་ཚར་དུས་དེ་ནས་ཞི་ཚལ་ཚོས་ཁག་རིལ་ཁ་ཚལ་བྱས་བྱས་ཤ་མོ་དེ་དང་西红柿 དེ་ན་གཙོ་ཐང་དོན་ཡག་དང་ཐང་ཞིམ་པོ་ཡོང་ཡག་ཆེད་དུ་རེད་ལ། འོ་ད་འདུག་བྱས་བྱས་སྐར་མ་2་ཙམ་ཅིག་ཟུར་གཅིག་ལ་ཡར་བསྐོལ་བྱས་བཞག་མེ་གཅིག་ཟུར་གཅིག་ལ་ཡར་ ཀ་ཀོ་ནང་ལ་ཆུ་ཅིག་བསྐོལ། ཆུ་དེ་ཡར་ཁོལ་བ་དང་དེ་ནས་བཞེས་ཐུག་བྱུག་མཁན་མང་ཉུང་བྱས་བྱས་ཁྱེད་རང་ཚོ་འདུག་བྱས་བྱས་བཤད་གནང་དང་། འོ་ད་འདུག་བྱས་དེ་ནས་དཀྲུག་དཀྲུག་ཡག་ཐག་ཆོད་ཅིག་བཏང་གནང་བྱས། ཨ་ནི་ཀ་ཀོ་ཁ་གཅོད་རྒྱབ་བྱས་ཏོག་སྐོར་ར་རྒྱབ་དང་ཚོད་བྱས་པ་དང་ལམ་སང་ཁོ་ར་ཆུ་གྲང་མོའི་འོག་ལ་ཡར་བཏང་གནང་བྱས། ད་རེས་དེ་རྒྱུན་རིང་པོ་གཡར་དགོས་ཡོད་མ་རེད་ལ། འོ་འདུག་བྱས་ཆུ་གྲང་མོའི་འོག་ལམ་སང་ཕུ་བཏང་ཚར་དུས་དེ་ནས་ང་རང་ཚོ་ད་ཤ་མོ་འདི་དང་ཤི་ཀུང་ཧྲེ་འདི་ཐང་འདི་ཡིན་ནའི་ལས་དོན་པོ་བྱས། འོ་ད་དམར་སོབ་སོབ་ར་ཞིམ་མདོག་ཁ་པོ་ཞེ་པོ་བྱུང་འདུག་ག་ལ། དེ་ནས་བཞེས་ཐུག་འདི་ཆུ་འདི་གཟར་གནང་བྱས། ཁྱེད་རང་ཚོ་ཏིག་ཙམ་སྒུག་དགོས་ས་རེད་བསམ་པ་ན་བཞེས་ཐུག་འདི་ཆུ་གྲང་མོས་ཆུ་བཤལ་ཅིག་བཏང་ནའི་ལས་ཡག་པོ་ཡོད་རེད་ལ། ཨ་ནི་བཞེས་ཐུག་འདི་བླུགས་གནང་། དེ་ནས་ཡང་ང་རང་ཚོ་པད་ཚལ་འདི་དང་ཨ་ནི་འུ་ཚང་རོ་འདི་བྱས་ཤ་འདི་བྱས། འོ་ད་འདི་བླུགས་བྱས་ལ་ཁ་གཅོད་སྐྱོན་བྱས་ཡར་ལྷོག་ཙམ་ཅིག་བསྐོལ་གནང་དང་འགྲིག་རེད་ལ། རྒྱུན་རིང་པོ་འདྲ་བསྐོལ་དགོས་ཡོད་མ་རེད་ལ། ཤ་དེ་ནི་ཚོས་ཀྱོག་ཡིན། པད་ཚལ་དེ་ནི་ཁྱུག་ཙམ་ཅིག་ལ་ཚོས་ཀྱི་རེད་པ་ལ། ཨ་ནི་དེ་འུ་ཚང་རོ་དེ་ནི་ཚོས་ཆོག་ཆོག་ཁོ་རང་རེད་ལ། འོ་ད་འདུག་སེ་བྱས་བྱས་ཡར་ཁོལ་ཙམ་ཅིག་བྱས་པ་དང་དེའི་ཁ་ལ་ཡར་བཙོང་སྔོ་སིལ་སིལ་དང་ཁྱེད་རང་ཚོ་ཤང་ཚལ་དེ་འདྲ་མཆོད་མཉེས་པོ་ཡོད་ན་ད་ལྟ་ཅིག་གཏོར་གནང་དང་ཞིམ་པོ་ཞེ་པོ་ཅིག་ཡོང་གི་རེད་ལ། ཨ་ནི་འོ་དེ་ང་རང་ཚོ་བཞེས་ཐུག་དེ་དེ་དགོང་དགོང་དག་མཆོད་ཚར་དུས་ཡང་ཐང་དེ་ནང་ལ་སང་ཉིན་དེ་བ་ཡང་བཞེས་ཐུག་ཏིག་ཙམ་ཅིག་སྨན་དེ་བཤགས་དགོས་བསམ་པ་ཡིན་ནའི་ལས་ཞིམ་པོ་ཞེ་པོ་འདུག་ལ། འོ་འདུག་བྱས་བྱས་དེ་རིང་ང་རང་ཚོ་གི་ཧྲ་ཀོ་སྨན་དེ་བཟོ་སྟངས་དེ་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བཅར་གོ། ཁམས་བཟང་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡང་ཤང་ལག་ཉོ་རུ་མེད་ཅིག་བཟོ་སྟངས་ཅིག་མཉམ་སྤྱོད་ཞུ་གི་ཡིན་ལ། ད་ང་རང་ཚོ་ཤང་ལག་ཉོ་རུ་མེད་དེ་ཡིན་པ་ན་ཚགས་ཤ་བྱུང་ན་ཡང་ཞིམ་ཞིམ་ཡོད་རེད་པ་ལ། ད་དེའི་ཁ་ལ་ཡང་ང་རང་ཚོ་ཏེམ་ཧྥན་ཐུར་མ། སྨན་སྣ་བླུགས་སའི་ཐུར་མ་ཐོ་ཙམ་ཅིག་བླུགས་ཡིན་ལ། དེ་ནས་ལྗང་ཡུ་ཁ་ལག་ལེགས་ཙམ་ཅིག་དང་ཁ་ཁ་ར་ཏིག་ཙམ་ཅིག་བླུགས་བྱས་དེ་དཀྲུག་དཀྲུག་སྙོམས་པོ་ཅིག་བཏང་གནང་བྱས། དེའི་ཁ་ལ་ཡང་ང་རང་ཚོ་ཚལ་སྔོ་སའི་སྣུམ་དེ་ནས་ཏིག་ཙམ་ཅིག་བླུགས་བྱས་ཡང་བསྐྱར་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་གནང་བྱས་ཤ་དེ་ལེགས་ཙམ་མཉེད་བྱས་བཞག་གནང་ཤོག་ང་རང་ཚོ་སི་པན་ཁ་ཚ་པོ་འདྲ་མཆོད་དགའ་པོ་ཡོད་ན་ཞའོ་མེ་ཅོ་གཏུབ་ན། ངས་དེ་རིང་དེ་ང་རང་ཚོ་གི་སི་པན་དམར་པོ་དེ་འདྲ་གཏུབ་བྱས་བཞག་པ་ཡིན་ལ། ད་འོ་དེ་བཟོ་དུས་ཙམ་པ་ཡིན་ན་གྲ་སྒྲིག་བྱེད་དགོས་ཡ་དེ་འདི་གས་རེད་ལ། ཅང་བྱས་སྒོག་པ་ཞིབ་ཞིབ་འདྲ་རྫབ་བཙོང་གི་རྐུབ་དཀར་པོ་དེ་དང་སྒོག་སྔོན་པོ་དེ་དབྱེ་བ་ལེགས་ཙམ་བཅད། དེ་ནས་ཤང་ཚལ་རྐང་གཉིས་ཙམ་ཅིག་གྲ་སྒྲིག་བྱས་ཡོད་ལ། དེ་ནས་ཕོར་པ་གཅིག་ནང་ལ་སྒོག་ཆུ་ལེགས་ཙམ་ཅིག་བརྫངས་ཡོད་ལ། དེ་ནས་སྔོན་ལ་ཡ་ཕོར་པའི་ནང་སྨན་སྣ་འདི་གི་སྦྱངས་གནང་འདུག་ལ། ཚྭ་དེ་ལེགས་ཙམ་ཅིག་དང་དེ་ནས་སྤྱི་ཆིང་ཐིག་ཙམ་ཅིག་དེ་ནས་ང་རང་ཚོ་སྒོག་པ་ཆུའི་ནང་ལ་སྦངས་བཞག་རྒྱུ་དེ་ནས་ལེགས་ཙམ་ཅིག་བླུགས་གནང་། དེ་ནས་ལྗང་ཡུ་ཁ་ལག་དེ་ནས་ལེགས་ཙམ་ཅིག་དང་། ཁ་ག་ར་དེ་ནས་ཏིག་ཙམ་ཅིག་བླུགས་གནང་། མང་པོ་མ་བླུགས་བྱས། ཁ་ག་ར་དེ་ནས་ཏིག་ཙམ་བླུགས་དང་ཚོས་གཞི་དམར་གོག་གོག་ཞིམ་མདོག་ཁ་པོ་ཅིག་ཆགས་ཀྱི་རེད་ལ། དེ་ནས་ཤང་ཡུ་ལེགས་ཙམ་ཅིག་དེ་ནས་ང་རང་ཚོ་སི་པན་སྣུམ་ལ་བརྔོས་རྒྱུ་དེ་ནས་ལེགས་ཙམ་ཅིག་བླུགས་གནང་། ད་དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས་ནས་གྲ་སྒྲིག་གནང་བྱས་བཞག་ཤོག་ལ། ད་དེ་ནས་ཚལ་སླང་ནང་སྣུམ་ལེགས་ཙམ་ཅིག་བླུགས་བྱས་ང་རང་ཚོའི་ཚགས་ཤ་དེ་མར་བླུགས་གནང་ཤོག་ལ། ཤ་དེ་ཧྲུབ་ཙམ་ཅིག་བརྔོས་བྱས་དེ་ནས་ཅང་དང་སྒོག་པ་བཙོང་གི་རྐུབ་དཀར་པོ། འོ་དེ་གས་བྱས་དེ་ནས་དུ་པན་ཅང་ཐུར་མ་སག་སག་ཅིག་གང་བླུགས་པ་ཡིན་ལ། དེ་ནས་ལྗང་ཡུ་ཁ་ཁ་ར་དེ་ནས་ཡང་བསྐྱར་ལེགས་ཙམ་ཅིག་བླུགས་པ་ཡིན་ལ། ད་དེ་ཡག་པོ་ཅིག་ཕར་བརྔོས་གནང་བྱས་དྲི་མ་ཞིམ་པོ་ཅིག་གབ་དང་ང་རང་ཚོའི་སི་པན་དམར་པོ་དེ་མར་བླུགས་གནང་ཤོག་ལ། ད་དེ་ནས་སྨན་སྣ་སྐྱོན་གནང་ཤོག་ལ། སྨན་སྣ་དེ་ལ་ཡིན་ན་ཚྭ་དེ་ཏག་ཏག་བྱས་པ་ཅིག་དང་སྤྱི་ཆིང་ལེགས་ཙམ་ཅིག་དེ་ནས་ཨེ་མ་དུ་དུ་ལེགས་ཙམ་ཅིག་བླུགས་པ་ཡིན་ལ། ད་དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས་དེ་ནས་ང་ཚོ་ཆུ་ཏིག་ཙམ་ཅིག་བླུགས་གནང་དང་སྐམ་པོ་སྐམ་རྐྱང་བྱས་པ་ལས་ཆུ་ལེགས་ཙམ་ཅིག་བླུགས་དང་ཨ་ནི་ཁྱུག་ཙམ་ནས་ཐུག་པའི་ཁ་ལ་བླུགས་དུས་ཡིན་པ་ན་བྲོ་བ་དེ་གས་ཕར་ཚུར་སྙོམས་པ་ཡོང་གི་ལ། ད་དེ་སྐར་མ་2་ཙམ་ཅིག་བརྔོས་རྗེས་ཨ་ནི་གྲ་སྒྲིག་གནང་བྱས་བཞག་ན། ད་ཐུག་པ་བཙོ་སྟངས་དེ་མི་ད་པར་རྒྱབ་མེད་ལྷན་རྒྱས་ཚོ། ཐུག་པ་བཙོ་སྟངས་དེ་ནི་ང་རྒྱུན་བཞིན་བྱས་བྱས་ང་རང་ཚོ་སྐར་མ་1་ཙམ་ཅིག་ཏོག་སྐོར་ར་བརྒྱབ་ནས་བཞག་དེ་ནས་ཆུ་གྲང་མོའི་འོག་ལ་ཕུ་བཏང་རྗེས་ལ་ང་རང་ཚོ་ད་གིན་ཕོར་པའི་ནང་སྦྱངས་བཞག་རྒྱུ་སྨན་སྣ་དེའི་ཁ་ལ་ཡ་ཁོ་མ་བླུགས་བྱས་ཁོ་རང་ཐུག་པ་ཁ་ཐུག་བླུགས། དེའི་ཁ་ལ་ཡ་ཤ་བརྔོས་རྒྱུ་དེ་དང་ཨ་ནི་བཙོང་དང་ཤང་ཚལ་གཏོར་ཙམ་ཅིག་གནང་དང་ཨ་ནི་ང་རང་ཚོ་ཤང་ལག་ཉོ་རུ་མེད་དེ་ནི་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི་ལ། ཕྱིར་དེ་ལས་ལྷན་རྒྱས་ཚོ་མཚམས་མཚམས་ང་རང་ཚོ་ཨ་མདོའི་གི་ཀ་ཡི་ཅའོ་མེན་ཟེར་ཡ་དེ་མཆོད་སྙིང་འདོད། ཡིན་ནའི་ལས་གཙང་ལོས་ག་འདྲ་ཅིག་ཡོད་ན་བསམ། དེ་འདྲ་ཡིན་ན་སོ་སོའི་ནང་རུ་དེ་འདྲ་བཟོ་ན་ད་བཟོ་སྟངས་སྟབས་བདེ་སྟབས་རྐྱང་ཡིན་པ་ཅིག་ལས་ན་བྲོ་བ་ནི་ཆ་ཆ་རྐྱང་ཁོ་ར་ཡོང་གི་རེད། ལྷན་རྒྱས་ཚོ་བཟོ་སྟངས་སྟབས་བདེ་ཞེ་པོ་ཡོད། བཟོ་སྟངས་དེ་མཉམ་སྤྱོད་ཞུ་གི་ཡིན་ད་ལ། ད་ཞོག་ཁོག་དེ་ཡིན་ན་སྔོན་ལ་ཡ་པགས་པ་གཙང་མ་ཅིག་བཤུས་གནང་བྱས་དེ་ནས་སྔོན་ལ་སྲབ་སིལ་སིལ་དེ་འདྲ་གཏུབ་གནང་ད། སིལ་སིལ་དེ་ཕར་སིལ་སིལ་ཡག་པོ་འདྲ་ཡོང་གི་རེད་ལ། ད་དེ་སིལ་སིལ་གཏུབ་ཚར་དང་ཆུ་ལ་སྦངས་བྱས་བཞག་གནང་བྱས། དེ་ནས་དེ་ཡང་ཚོང་འདྲ་ཡིན་པས་ནས་ཡང་ཚོང་དེ་ཡིན་ནའི་ལས་སིལ་སིལ་དེ་འདྲ་གཏུབ་གནང་ཞོག་ལ། དེ་རིང་ཞོག་ཁོག་སིལ་སིལ་ཡིན་དུས་ང་རང་ཚོ་ཕེ་ཚལ་དེ་ཚོ་སིལ་སིལ་གཏུབ་དགོས་རེད་ལ། དེ་ནས་སི་པན་དམར་པོ་དང་སྔོན་པོ་འདྲ་ད་ལྟ་ཅིག་སིལ་སིལ་དེ་འདྲ་གཏུབ་གནང་ད། ཁ་ཚ་པོ་མཆོད་མཉེས་པོ་ཡོད་ན་ཞའོ་མི་ཅའོ་རྐང་གཉིས་ཙམ་ཧྲེ་ནའི་ལས། དེ་རིང་ངས་སི་པན་སྔོན་པོ་ཉོས་ཉོས་པ་མི་འདུག་དམར་པོ་གཅིག་པོ་འདུག་བྱས་བྱས་སིལ་སིལ་དེ་འདྲ་གཏུབ་པ་ཡིན་ལ། དེ་ནས་ཅང་དང་སྒོག་པ་ཡིན་འདྲ་ཏིག་ཙམ་ཅིག་མང་པོ་ཧ་ལས་སྤྲད་འོང་མ་རེད་ལ། བྲོ་བ་ཐོན་ཙམ་བྱུང་འགྲིག་གི་རེད་པ་ལ། རྐང་རེ་ཙམ་རེ་ཙམ་ཡོད་ལ། དེ་ཡིན་ནའི་ལས་ཞིབ་ཞིབ་ཡག་པོ་ཅིག་ཕར་བཙབས་བྱས་བཞག་གནང་ད། དེ་ནས་ཤ་དེ་ཡིན་པས་ན་ཨ་ནི་ཚགས་ཤ་ཡིན་ད་ལ། ཚགས་ཤ་དེ་ཡིན་པས་ན་སྔོན་ལ་ཡ་པིང་ཤ་ནང་འཁྱག་པ་ད་ལྟ་ཅིག་འཁྱག་བྱུང་ན་སིལ་སིལ་དེ་གཏུབ་བསྡད་འདུག་ལ། དེ་ཡིན་ནའི་ལས་སིལ་སིལ་དེ་འདྲ་གཏུབ་པ་ན་ཁྱེད་རང་ཚོ་ཡང་ཕག་ཤ་མཆོད་མཉེས་པོ་ཡོད་ན་ཕག་ཤ་བླུགས་ནའི་འགྲིག་པ་རེད་ལ། དེ་ནས་ད་ང་རང་ཚོ་ཞོག་ཁོག་དེ་ཆུའི་ནང་ལ་སྦང་རྒྱུ་དེ་བྱས། དེ་ནས་ཤ་དེ་ད་རེས་ཤ་དེ་མཉེ་ཡོང་མ་རེད་ད་ལ། དེ་ནས་ཡང་ཚོང་དང་སི་པན་དེ་མཉམ་པོ་བླུགས་ན་ཅང་དང་སྒོག་པ་དེ་འདུག་བྱས་བྱས་མཉམ་པོ་གྲ་སྒྲིག་བྱས་བྱས་བཞག་ན། ད་དེ་ནས་ཚལ་སླང་ནང་ལ་ཡང་སྣུམ་ལེགས་ཙམ་ཅིག་བླུགས། སྣུམ་དེ་ཚ་པོ་ཆགས་པ་དང་། དེ་ནས་ང་རང་ཚོ་ཤ་དེ་སྔོན་ལ་བརྔོས་གནང་ཞོག་ལ། ཤ་དེ་ཧྲུབ་ཙམ་ཅིག་ཆགས་ཆགས་པ་གཏོང་བ་ན་ངོས་པོ་ཧ་ལས་མེད་ནས་གལ་ཅིག་མ་རེད་ལ། ཧྲུབ་ཙམ་ཆགས་པ་དང་དེ་ནས་ལྗང་ཡུ་ཁ་ག་རེ་དེ་ནས་ད་ལྟ་ཅིག་བླུགས་གནང་ད། ཚོས་གཞི་དེ་དམར་གོག་གོག་རེ་བྱས་ཞིམ་མདོག་ཁ་ཡོད་རེད། དེ་ནས་ཅང་དང་སྒོག་པ་དེ་བླུགས་རྗེས་ལ་དཀྲུག་དཀྲུག་བཏང་ཙམ་ཅིག་ན་དྲི་མ་ཞིམ་པོ་ཅིག་གབ་དང་། དེ་ནས་ང་རང་ཚོ་ཞོག་ཁོག་དེ་བླུགས་གནང་ཞོག་ལ། ད་ ད་ཞོག་ཁོག་དེ་བླུགས་རྗེས་ལ་ང་རང་ཚོ་མེ་དེ་ཆེ་ཤོས་བཏང་ནས་མེ་འབར་ཙམ་བྱས་ན་ཡང་གཞི་རྩ་དེ་ཚོ་བྱ་སྒྲོ་འདྲ་ས་ཡོད་མ་རེད་ལ། དེ་ནས་ཆུ་བླུགས་གནང་ཤོག་ལ། ད་རེས་ཆུ་དེ་ཡིན་པ་ན་ཞོག་ཁོག་དང་དེ་གའི་དེ་མིན་ཙམ་ཅིག་ཡར་བླུགས་གནང་དང་། གཅིག་ནས་ཆ་བཞག་ན་ང་ཚོ་བྱ་སྒྲོ་དེ་སྙོམས་པོ་ཡོང་གི་རེད་ལ། གཉིས་ནས་ཞི་ཐུག་སྐམ་སྐམ་རྐྱང་མེད་པ་བྱས་ཞིབ་པ་ཡོང་གི་རེད། དེ་ནས་ཚྭ་དེ་ཡིན་ན་ད་ལྟ་གཅིག་གིས་མང་སོང་བསམ་པ་ཅིག་བླུགས་གནང་ཅིག་དེ་ནས་སྤྱི་ཆིངས་ད་ལྟ་ཅིག་བྱས། གཙོ་བོ་མེད་ན་དེ་ཡིན་ན་མ་བྱིན་ལགས་རྟགས་ཅན་གྱི་གྲོ་མེད་མེད་ན་དེ་ཡིན་ལ། དེ་བླུགས་དང་ལྷན་རྒྱས་ཚོ་ར་ཨ་མདོའི་གི་ཞི་ཐུག་རིགས་དེ་གའི་དེ་བྱ་སྒྲོ་ཡག་པོ་ཞེ་པོ་ཅིག་ཡོང་གི། ཨ་ནི་ཁག་བཞི་ཙམ་ཅིག་གི་རྩིས་ཤིག་བླུགས་ཡོད་ལ། ཨ་ནི་དེ་ནས་ལྗང་ཡུ་ཁ་ལག་དེ་ནས་ཏིག་ཙམ་ཅིག་བླུགས་པ་ཡིན། དེ་ནས་ཧྥན་ཅེ་ཅང་ངས་འདི་ད་རྫོགས་སུ་ཆུ་བཤལ་བཏང་བྱས་བླུགས་པ་ཡིན། ཁྱེད་རང་ཚོ་ཐུར་མ་ཡོད་ན་ད་ལྟ་ཅིག་གི་ཆས་འདྲེ་དོ་ཙེ་རྩིས་ཤིག་ཅིག་བླུགས་གནང་དང་། ངས་འདི་མང་ཉུང་འདི་ཡིན་པ་ནས་མི་བཞི་གི་ད་ཞི་ཐུག་ཐ་བག་བཞི་ཙམ་རྩིས་ཤིག་ཡིན་ལ། དེ་ནས་ད་ང་རང་ཚོ་ཞོག་ཁོག་དེ་འདུག་བཙོས་ཤུལ་ལ་ཡ་དུས་ཤུལ་ལ་མེ་ཅིག་མི་ཟོར་ཅིག་རུ་ཡ། ངས་ཆུ་དེ་ཡ་བསྐོལ་བ་དང་དེ་ནས་ཞི་ཐུག་སྐམ་པོ་དེ་བླུགས་པ་ཡིན་ལ། ཞི་ཐུག་སྐམ་པོ་ངས་པར་རྒྱབ་སྐྱོར་དེ་ཡོད་ན་ཁྱེད་རང་ཚོ་དེ་ཉོས་དང་ཡག་པོ་ཅིག་འདུག་གལ་སྲིད་དེ་མེད་ན་ང་རང་ཚོ་ཞི་ཐུག་རིལ་རིལ་རིགས་དེ་འདྲས་དང་ཡང་ཞི་ཐུག་སོས་པ་སོས་རྐྱང་འདྲས་ཉོ་ས་སྟབས་བདེ་པོ་ཡོད་ན་ཡང་དེ་དགའ་ཆེན་གྱི་ཞིམ་པོ་ཡོད་རེད་ལ། ད་དེ་ང་རང་ཚོ་ཀའི་ཀོ་ཏོག་སྐོར་ར་བརྒྱབ་པ་ནས་སྐར་མ་2་ཙམ་ཅིག་ཡར་བྱས་པ་རེད། ངས་དེ་ཡིན་ན་ཡང་སྦོམ་པོ་ར་ཅིག་ཡོད་ཙང་དེའི་སྒོ་ང་བླུགས་ཡོད་ཟེར་འདུག་ག་བྱས་ཙང་དང་ཐག་ཆེ་བོ་མི་འདུག་ཁྱེད་རང་ཚོ་ཕྱི་ལོགས་ནས་སྨན་དེ་རང་ཉོ་རྒྱུ་ཡིན་པ་ན་ཡང་ཏོག་སྐོར་ར་བརྒྱབ་པ་དང་ལམ་སང་བབས་པ་ན། འོ་ད་འདུག་སེ་བྱས་རྗེས་རང་ཚོ་ཆུ་གྲང་མོའི་འོག་ལ་ཕུ་བཏང་གནང་རྗེས་ཞི་ཐུག་དེ་ངེད་ལ་ཡ་ཐ་བག་ཡིན་ནའི་འདྲ་ང་རང་ཚོ་དཀར་ཡོལ་ཡིན་ནའི་འདྲ་དེ་འདྲའི་ནང་བླུགས། ད་ཞི་ཐུག་འདུག་བྱས་རྗེས་བཙོས་ཚར་ཤུལ་ལ་ཡ་ང་རང་ཚོ་ཞོག་ཁོག་དེ་ཚོས་པ་ཞིག་བྱུང་འདུག་ག་ལ། དེ་ནས་ཡང་ཚོང་འདི་དང་སི་པན་དམར་པོ་དེ་བླུགས་གནང་རྗེས་ད་དེ་རྒྱུན་རིང་བསྐོལ་དགོས་ཡོད་མ་རེད་ལ། སྐར་མ་1་ཅིག་ཡར་ཕེབས་པའི་ཕེབས་སུ་བསྐོལ་ན་ད་འགྲིག་གི་རེད། བྱ་སྒྲོ་དེ་དོན་པོ་ཞིག་བྱུང་། ད་བྲོ་བ་ཆེན་པོ་ཞིག་པོ་རེད་ལ། དེའི་ཁ་ལ་བླུགས་ཡ་དེ། འོ་ད་འདུག་བྱས་རྗེས་ཞི་ཐུག་དེའི་ཁ་ལ་ཡ་ང་རང་ཚོ་ཞོག་ཁོག་འདི་དང་དེ་ནས་ཐང་གྲོ་གྲོ་དེ་མཉམ་པོ་བླུགས་གནང་ད་ཞི་ཐུག་སྐམ་པོ་ཡང་མ་ཆགས་བྱས་ཨ་མདོ་ང་རང་ཚོ་ཞི་ཐུག་དེ་འདྲ་ཡོད་པ་ལ་ཟ་ཁང་ནང་ལ། འོ་ད་དེ་ཚོ་ད་བྲོ་བ་ཆ་ཆ་རྐྱང་གཙང་ལོས་དེ་ནས་སོ་སོའི་ནང་རུ་བཟོས་རྒྱུ་སོང་ཙང་སོ་སོའི་ཧ་གོ་གི་རེད་པ་ལ། འོ་ད་དེ་འདྲ་རེད་ཤག་ལ། ཧྲའུ་ཙང་གནང་རྗེས་ཡིན་གཅིག་ཚོད་ལྟ་ཅིག་གནང་རྗེས་ལ་ཁ་ཉོ་ཡག་གོ་རང་ཡོང་གི་ལ། འོ་འདུག་བྱས་རྗེས་ཞུ་དན་བྱ་གོ།